Hello, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95་vlog། ཨ་ནི་ད་ངའི་མིང་དུ་རང་ཚོ་ཕལ་ཆེར་ངའི་གི་སབ་སི་ཀ་རའི་བར་མང་ཆེ་ཧ་གོ་གི་རེད་ཡ། ཆུ་བཟང་ཡིན། ཨ་ནི་ང་བསྡད་ས་འདི་བིལ་བསྡད་ཀྱི་ཡོད་ར། ཨ་ནི་ནང་ལི་ལི་ཞིག་ཟེར་རེད། ཨ་ནི་མཉམ་དུ་ད་དེ་རིང་རང་ཚོ་ལ་ད་རང་ཚོ་ཚང་མ་ལ་ད་བོད་པ་ངའི་གི་ལྟད་མོ་ལྟ་མཁན་ཚང་མ་ལ་ཨ་ནི་good news སྟེར་དགོས་བསམ། Good news ཡ། ཨ་ནི་good news ག་རེ་ལབ་ན། ད་ལྟ་ག་ལབ་དགོས་རེད་དེ། ད་དེང་སང་བོད་པའི་གི་རིགས་དེ་ཡ། བོད་གཞུང་རིགས་ད་ག་ལབ་དགོས་རེད། བོད་པའི་ཀལ་ཅར་དེ་ཞེ་པོ་ཡར་རྒྱས་འགྲོ་གི་འདུག་ཧང་སང་ཡ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་མཉམ་དུ་ད་འདི་གི་འདྲ་བོ་འདྲ་བོ་ད་དཔེ་བཞག་ན་སྒོར་གཞས་ལ་སོགས་པ་འདྲ་བོ་ད་ཨ་ནི་བོད་ཀྱི་ཊེ་རེ་ཌི་ཤ་ནལ་ཨ་ནི་མཉམ་དུ་གྲོང་གསེབ་དང་ད་དེ་ཚོ་དར་གྱི་འདུག་ཡ། བོད་ཀྱི་ཅ་ལག་དང་མཆོད་པ་རིགས་དང་མཆོད་བཤམས་དང་ཨ་ནི་ཧང་སང་ཡག་པོ་དར་གྱི་འདུག་ད་སྔོན་མ་རོ་ནི་ཡོད་མ་རེད། ད་རྒྱ་གར་གྱི་ལྟ་བ་འདྲ་བོ་དེ་ཁྱེར་ཅོ་འོ་དེ་ད་མེད་པ་བྱས། ཨ་ནི་བོད་པའི་གི་རིག་གཞུང་དེ་ཡོད་ཡ་ཧང་སང་ཡག་པོ་དར་གྱི་འདུག་ཨ་ནི་མཉམ་དུ་ཨ་ནི་ད་དེ་རིང་ངེད་ཀྱི་བི་ལོག་དེ་བཟོ་བ་དེ་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟ་ངེད་ཀྱི་ད་གྲོགས་པོ་ཉི་མ་ཚེ་རིང་། ཁོ་རང་མིང་ལ་ཉི་མ་ཚེ་རིང་རེད། ཨ་ནི་ཁོ་རང་གིས་ད་ལའིབ་ནང་ལ་ད་ཐེངས་མ་དང་པོ་གོམ་པ་ཅིག་རྒྱག་གི་ཡོད་རེད་ཡ། འོ་དེ་རང་ཚོ་འོ་དེ་ལ་སཔོར་ཊི་དགོས་འདུག་ར། འོ་དེ་ད་ག་བྱས་ལབ་ན་རྡོག་རྡོག་དེ་ད་ཁོ་རང་གིས་ད་དེ་རིང་ཚོང་ཁང་སྒོ་ཕྱེ་ཡོད་རེད་ཟེར། ཚོང་ཁང་དེ་ནང་ལོགས་ལ་ཅ་ལག་ག་རེ་ག་རེ་ཡོད་རེད་ལབ་ན། ད་དེ་གི་ད་ཚོང་ཁང་དེ་མིང་ག་ལབ་ན་ཡ། ཚོང་ཁང་གི་མིང་དེ་མན་ཌ་ལ་རེད། མན་ཌ་ལ་ཡི་དོན་དག་དེ་ག་ལབ་ན་མཆོད་ཆས་རིགས་འདྲ་བོ་ད་དཔེ་བཞག་ན་ཡོ། དཔེ་བཞག་ན་ད་དྲིལ་བུ་དང་ཨ་ནི་ད་དགོན་པ་ཁག་དང་ད་འདི་ཚོ་ཡོད། འདི་ཚོ་སྔགས་འདྲ་བོ་དང་ཨ་ནི་འདི་ག་ལ་གྲུམ་ཙེ་དང་དེང་སང་ཨ་ནི་དངོས་གནས་ཁོ་རང་བོད་ཀྱི་ལྟ་བ་ཅིག་ཡོད་ན་ནང་ད་བཟོ་ལྟ་བཟོས་ན་ད་འདི་ཚོ་ལ་ཧང་སང་ཡག་པོ་བཞག་ན་ཡ་སྙིང་དཔེ་མི་སྲིད་སྙིང་རྗེ་མོ་མཐོང་གི་རེད་ཡ། ཨ་ནི་རང་ཚོ་ད་ངའི་ཚོང་ཁང་འདི་ཌའི་རེག་ཊི་ཁྲིད་བྱ་བ་ལོ། ཨ་ནི་ཚོང་ཁང་ག་པར་ལབ་ན་འོ་འདི་ངས་སྟོན་གོ་མཉམ་དུ། མཉམ་དུ་ཤོག་ད་ལས་ཤོག་ཨོ་ཁེ། ཨ་ནི་ད་ལྟ་ད་ངས་སྟོན་འོ་ར་རང་ཚོ་ལ་ག་པར་ཡོད་ལབ་ན་ས་ཆ་དེ། དང་པོ་ཉིད་ལ་དེ་སུ་རི་ཧོ་ལི་སུ་རི་ཡ་དེ་ཧོ་ཊེལ་རེད། འདི་འགྲམ་ལ་འདི་རྙིང་མ་དགོན་པ་བྱས། ཨ་ནི་བླ་མ་རོང་སྐུ་སྤྲུལ་སྐུ་དགོན་པ་བྱས་ར། འདི་དེ་ང་ཚོ་སམ་བྷོ་ཊ་སློབ་གྲྭ་རེད། སྤུ་གུ་ཆུང་བ་སློབ་གྲྭ་ཡ། དེ་ལ་འཛིན་གྲྭ་གསུམ་པ་བར་དུ་ཡོད་རེད། སྔོན་འགྲོ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་ཡོད་རེད་དེ། ཨོ་དེ་ནི་མ་མཐོ་གླིང་དགོན་པ་རེད་ཆེ། འདི་ཚང་མ་དེ་ལ་འདི་ཚང་མ་དགོན་པ་ཆེ་མགྲོན་ཁང་རེད། འདི་གཞིས་ཆགས་འདི་BTS ཆེ། ད་ལྟ་དེ་གསར་པ་རོ་ཟུར་དུ་ཧང་མ་ག་བཟོ་གི་ཡོད་ནི་རོ་དེ་ཡོད་རེད། འདི་ཚང་མ་བོད་པ་གི་ད་དེ་གྲུམ་ཙེ་ད་ཚང་མ་རག་གོ་རེད་ཡ། ད་དེ་ལས་སོ་དེ་ཚོང་ཁང་ག་པར་ལབ་ན་ངའི་གྲོགས་པོ་དེ་ཚོང་ཁང་དེ་དེ་ལ་ཡོད། ཨོ་ཁེ། ཨོ་ཁེ། ད་ཚོང་ཁང་ག་པར་ལབ་ན་དེ་ཚོང་ཁང་དེ་རྒྱབ་ཁྲའི་ཚོང་ཁང་རེད། ད་རྒྱབ་ཁྲའི་ཚོང་ཁང་དུ་ད་ལྟ་ང་ཚོ་བིར་ནང་ལོགས་ཡ། ཕལ་ཆེར་མི་ཚང་མ་ཡི་ཧ་གོ་གི་རེད་ཡ། ཚོང་ཁང་རྒྱབ་ཁྲའི་ཚོང་ཁང་ག་པར་ལབ་ན། འདི་གི་འོ་འདི་ཁོ་རང་གི་སྒང་ལ་འོ་འདི་རེད་ཚོང་ཁང་ཡོད་རེད། ཨ་ནི་ངེད་ཀྱི་གྲོགས་པོ་གི་ཚོང་ཁང་མན་ཌེ་ལ་ཚོང་ཁང་རེད། ཨ་ནི་རང་ཚོ་གལ་སྲིད་གསར་པ་སླེབས་པ་ན་ཧབ་ཏུ་དེ་ལ་ཡོང་རོགས་གྱིས། ཚོང་ཁང་དེའི་སྐོར་ལ་ཡང་ཅིག་ད་འདོད་ག་ལ་འོ་རེད། མཉམ་དུ་ནམ་བར་དགོས་ན་ངས་ནམ་བར་དེ་དེ་ཟུར་ལ་བཞག་བཞག་འོ་ཁོ་རང་ཅིག་ཡ། ཅ་ལག་དེའི་སྐོར་ལ་འགྲེལ་བཤད་རྒྱག་པ་ན། གལ་སྲིད་རང་ཚོ་ཅ་ལག་ཉོ་བ་ན་ད་ཨ་ནི་ཁོ་རང་གིས་ཕར་བཏང་གོ་ལ་ཆུ་ལོག་ག་རེ་ཡོ། མོན་གྷོ་དང་སའུ་ཆུ་ལ་ཡོ། ཨ་ནི་ཀུ་ལུ་མ་ན་ལི་ག་པར་བཏང་ན་བཏང་གོ་ལ། ཨོལ་ཨིན་ཌི་ཡ་བཏང་གོ་ལ། ཕྱི་རྒྱལ་ལ་བཏང་ན་བཏང་གོ་ལ། ཨ་ནི་ཕ་ནི་ད་དག་ལ་དེ་སོ་སོ་བལྟས་པ་བྱས། ཅ་ལག་བཏང་ཡིན་དེ་ཁོ་རང་གི་ལས་འགན་ཡིན་ལ་ཟེར། ལགས་སོ། ཨ་ནི་ངས་ཚོང་ཁང་བསྟན་གོ། ཐུགས་རྗེ་ཆེ། ཨོ་ཁེ། ཨ་ནི་ད་ཚོང་ཁང་འདི་སླེབས་སོང་། ཨ་ནི་ཁོ་རང་གི་ཚོང་ཁང་འདི་རང་རེད། ཨ་ནི་འདི་ད་གྲུམ་ཙེ་ཧང་སང་སྙིང་རྗེ་མོ་རེད་ད། བོད་ཀྱི་ཡོད་དོ། ཨ་འདི་བ་དེ་ད་བ་དེ་དཔེ་སྙིང་རྗེ་མོ་ད། ད་སྙིང་རྗེ་མོ་ཆེ། འདི་ཡོ་རང་ཚོ་གལ་སྲིད་ཊི་ཝི་ལྟ་བུ་དང་ཊི་ཝི་གི་ཧོལ་དུ་ཡོ། འོ་དེ་བ་ལ་བཏིང་ན་ཧང་སང་སྙིང་རྗེ་མོ་རེད། ཅུང་མ་དགུན་ཁ་འགྲོ་དང་དབྱར་ཁ་ཡོ། དབྱར་ཁ་བཏིང་ན་མི་ཡོ་དམིགས་བསལ་གྱི་འདི་དྲོད་དེ་ཡོད་མ་རེད། ཚ་བ་ཅིག་ཡོ། སྙིང་རྗེ་མོ་ཡོད་ར། ཨ་ནི་བཟོ་ལྟ་ཧང་སང་ཡག་པོ་འདུག་ཀོ་ལི་ཊི་ཡག་པོ་འདུག་ར། ཨོ་ཡོད་སྙིང་རྗེ་མོ། འདི་སྙིང་རྗེ་མོ་འདུག་འདི་ག་ནི། ད་འདི་སངས་རྒྱས་ན་བཟའ་སངས་རྒྱས་པའི་སྐུ་འགྲོ་འདུག་སྐུ་ཆུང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 ་ཡོད་ན་འདི་ལ་གཡོལ་ཡ་འགྲོ་དང་འདི་འགྲོ་ཡག་པོ་འདུག་ར། འདི་སྙིང་རྗེ་མོ་འདུག་སོང་ཁྲ་འདི་ལ་དམར་པོ་སེར་པོ་འདུག་ཨ་ཅག་སྒྲོལ་མ། ཨ་ནི་འདི་བདག་པོ་ གསང་བ་ད་གི་བདག་པོ་ཁོ་རང་རེད། ཅེ་ད་ཅེ་ད་ད་ཏི་ཏི་ལབ་པ་ད་ཏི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 ་ཡོད་པ་ད། འདི་ག་རེད། འདི་ག་རེད། སངས་རྒྱས་ཀྱི་ན་བཟའ། འདི་ཨ་ལས་སངས་རྒྱས་ན་བཟའ་བྱས། ད་དེ་ལས་ཀྱི་ཚང་མ་སངས་རྒྱས་ན་བཟའ་རེད། འདི་དང་འདི། ཨ་ལས་འདི་སངས་རྒྱས་ན་བཟའ་རེད་ཟེར་ཡོད། ཡ་སྟེ་ར། འདི་སངས་རྒྱས་ན་བཟའ་ཟེར། འདི། འདི་ག་རེད། འདི་སངས་རྒྱས་ན་བཟའ་མདུན་ལ་གོན་ཡ། ཨ་ལས་ལས། གོན་ན་འདོད་ད་ཡ་རང་ཚོ། དེ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ར། འདི་ཚོ་ད་ཧང་མ་ཟེར་ཁར་དེ་ཚོ་འདྲི་ཤ་རྒྱལ་ད། ཚང་མ་ཝོལ་ཧེང་གར། ཁ་པིན་ཚོད་འདི་ར་དེ་ཚོ་སྙིང་རྗེ་མོ་རེད། ཨ་ལས་སྒོར་ཡོད་དེ་ར་དེ། དེ་ལ་ས་དེ་སྙིང་རྗེ་མོ་ཡོད་ར་ད་ཡ། ཚོང་ཁང་གཞན་པ་ལ་ལས་སླ་པོ་རག་ཡོད་དེ་མང་ཡིན་ནའི་འདྲ་བོ་འདྲ་མང་པོ་ར་ད་ཡ། ཁ་ཤས་ཁ་ཤས་དེ་ལ་ཧང་སང་ཡག་པོ་མཐོང་ཟེར་ཡ། འདི་ཕི་རིཇ་ག་ཅིག་ཁ་རེ་དེ། ཕི་རིཇ་མེག་ནེཊ། ཨོ་དེ་ཕི་རིཇ། གལ་སྲིད་དེ་རང་ཚོ་ནང་ལ་ད་ཕི་རིཇ་དེ་ཡོད་ཡོད་ར། དེ་སྦྱར་ཡ་སྙིང་རྗེ་མོ་འདུག་དེ། གོང་ཁེ་བོ་ཡིན་གྱི་རེད། དེ། དེ་སྙིང་རྗེ་མོ། མེ་ཏོག་རོ་ལྐོག་ར་མེ་ཏོག་ནང་ལ་ཡོད་ཡོད་ར་འདི་རོ་ཉོས། དེ་སྦྱར་ར། ཡོད། ཡ་ད་ད་འདི་འགྲེལ་བཤད་ཞིག་རྒྱབ་ད་འདི་སི་ཊ་ཡོད་ད་འདི་ཞྭ་མོ་དེ་གང་ལ་འོ། འདི་ཞྭ་མོ་དེ་འདི་རྨོག་ཟེར། གནའ་སྔ་མོ་གེ་སར་ཀོ་སི། རྨོག་ད་དེ་ཚོ་གནའ་སྔ་མོ་གི་ཅ་ལག་རེད། དེ་རིང་སང་ཉིན་ཅ་ལག་དེ་ཚོ་དཀོན་མོ་རེད། འདི་ཚོ་གི་སྲོལ་རྒྱུན་དང་གང་ཅིའི་ཐོག་ལ་དགོས་ངེས་ཀྱི་ཅ་ལག་རེད། འདི་ཚོ་ནི་ལི་གི་བུམ་པ་དེ་འདྲ་ཞིག་རེད། དེ་རིང་སང་ཉིན་ཅ་ལག་དེ་ཚོ་དཀོན་མོ་རེད། ཕར་འགྲིག་ཡ་ར་ད་མཆོད་བཤམས་ལ་འགྲིག་ཡ་ར་ད། མཆོད་བཤམས་ནང་འགྲིག་ཡ་རེད། ད་སོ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 ། སྤྱིར་བཏང་གི་འདི་གི་ཅ་ལག་འདི་ཚོ་གི་ནང་ལོགས་ཉར་ན། རེད། སོ་སོ་གི་བསོད་ནམས་དང་གང་ཅིའི་ཐོག་ལ་ཡག་པོ་ཕན་གི་རེད་ཟེར། གནའ་སྔ་མོ་གི་ཅ་ལག་རེད་ལ། རེད་རེད། འོ་དེ་རེད་རེད་ལ། འདི་ཡོད་དོ་རྫ་མ། འདི་རྫ་མ་ལབ་ར་ར། རེད་རེད་རེད། རྫ་མ་ཆེ། ད་འདི་ཚོ་ཡིན་ཡ་དེ་བུམ་པ་རེད། ཆུ་བླུགས་མེ་ཏོག་བཞད་དེ་རེད། ཆུ་བླུགས་མེ་ཏོག་བཞག་ཆོག་རེད། དེ་ནས་འདི་གི་ནང་ལོགས་ལ་ས་སྣ་ཆུ་སྣ་ཡག་པོ་དེ་འདྲ་བླུགས། གཞི་རྟེན་ཡག་པོ་དེ་འདྲ་བླུགས། གཡང་སྒམ་ནང་བླུགས་ན་ཧ་ལས་པ། ཨ་ལས། རྩ་ཆེན་པོ་གལ་ཆེན་པོ་རེད། འདི་ཚོ་ད་ཅ་ལག་དེ་ཚོ་ཏོག་ཙམ་གྱི་གནད་འགག་ཆེན་པོ་རེད། ང་ཚོ་བོད་པ་མི་རིགས་ཀྱི་ངོ་བོ་གི་ཐོག་ལ་སྲོལ་རྒྱུན་དང་དེ་ཚོ་གང་ཅིའི་ཐོག་ལ་ཡག་པོ་དེ་འདྲ་ཡོད་རེད། ཡག་པོ། རང་ཚོ་དེ་འདི་རོ། ཁ་ལོ་ད་ཊི་ཝི་སྒོ་པ་འགྲམ་ལ་ད་མཆོད་བཤམས་ཀྱི་བར་ལ་འདི་བྱས་ན་སྙིང་རྗེ་མོ་རེད་ད་ཡ། རྗེས་ལ་ལོ་གསར་བོ་དེ་ཅིག་ཤ་མེད་བྱས་ཡ་སྙིང་རྗེ་མོ་དཔེ་རེད་ཡ། ད་དེ་སྙེ་མ་ལྟ་བ་དེ་མར་ད་རྒྱ་གར་རོ་མ་ཕྱིན་པ་དེ་ད་བོད་པ་ཁོ་རང་གི་ཡ་རིག་གཞུང་གི་ད་བསམ་སྟངས་ད་དེ་འོ་དེ་ཞིག་འོ་རེད་ལ་འདི། རྩམ་པ། ད་དེ་རྩམ་པ་བྱེད་ས་རེད་ཡ། ཤིང་གི་ཅིག་ཡོད་རེད་ལྕགས་ཅིག་ད་དེ་འདིར་བྱ་བྲའུན་མེ་ཊལ་ག་ཅིག་རེད་བྱ་ཡ། ཀོ་ལི་ཊི་བྲའུན་མེ་ཊལ་རེད་བྱ། མཉམ་དུ་འདི་འདུག་འདི་འདུག་དེ་ཚེ་རང་ཚོ་ད་མང་ཅིག་མཐོང་མྱོང་ཡོད་ཀྱི་རེད། འདི་འདུག་ང་དམིགས་བསལ་གྱི་ད་འདི་ཧང་མེད་ར་མི་མི་སྐོར་ར་རྒྱག་ཅིག་རེད་འོ་དེ་རེད། ད་དེ་ཚེ་ག་ན་ད་དེ་སྙིང་རྗེ་མོ་འདུག་ཆེ། ད་ང་ལ་མེན་སྙིང་རྗེ་མོ་ག་གཏོང་ཟེར་ཚོང་ཁང་ནང་ལོགས་ལ་ཚོང་ཁང་དེ་སྙིང་རྗེ་གཏོང་ཟེར། འདི་མཆོད་བཤམས་འགྲམ་བཞག་ར། འདི་དགོང་དག་འདི་གློག་འབར་གི་ར། འདི་སྐོར་ར་རྒྱག་དུས་ད་དཔེ་ནི་དཔེ་མི་སྲིད་སྙིང་རྗེ་མོ། འདི་པེན་རེབ་འདུག་ད། ཅར་ཆེ་ཡོད་ར་དེ། མི་ཚང་མ་ཅོལ་སོ་སོ་སོ་ཡོད་ར། ད་ཀ་སི་ཊ་མར་སླེབས་འདུག་ལེ། ཨོ་པ་ནིང་ཉི་མ་དང་ཤོས་བར་ཀ་སི་ཊ་མར་སླེབས་འདུག་ར། ལྟ་གོ་ད་ཟེ་ཉུང་གུ་འདུག་ཉུང་གུ་དེ་ནས། ད་ཉི་མ་དང་པོ་སླེབས་ན་དཔེ་མི་སྲིད་ཡག་པོ་རེད། ས་ས་ས། འདི་རེད་ཅེ་ཁོ་ལ་དེ་ནི། ག་འདི་ཡག་འདུག་ད་ཤོད་ལྟོས། ཁ་ཤས་ཅི་འདི་ཅན་ཞིག་ལ་ང་ནི། མ་མ། ཡོད་མ་མོ་ཡིན། འདི་ག་དེ་ག་དེ་ར་གོང་ཚད། འདི་ལ་འདི་གཉིས་ནས། དེ་དེ་དེ་དེ། བྱིའུ་དང་རྡོ་རྗེ། ད་སླེབས་འོང་། ཁ་བཏགས་ག་ཡོད་ག་ཁ་བཏགས་ག་ཡོད་ག་དེ། འདི་ལ་ཅ་ང་ཅིག་ཡག་པོ་འདུག་ད་དེ་འདི་རོ་འདུག་འདུག་ཐང་ག་བ་ལ་ཀ་རེ་འདྲ་བོ་དང་འདི་ཆེ་ང་ཚེ། ལག་པ་ལ། འདི་ལག་པ་དེར་བྱས་ཡ་བུ་མོ་འདི་ཚོ། ད་རོ་ཡ་སྙིང་རྗེ་མོ་འདུག་ད། འདི་ག་ལ་དགོན་པ་ལ་གལ་སྲིད་དགོན་པར་གྲྭ་པ་འགྲོ་ན་ཉོ་ཡ་ན་འདི། སྐེ་རགས། སྐེ་རགས་ཆེ། སྒོ་རུ། འདི་ཤམ་འདི་སྒོ་ལ་ཀ་རེ་བྱས་འོ་འདི་རེད་ཤག་ཨ་ལིག་འདི་སྒོ་ཡོར་བྱས་སྒོ་ཡོར། འདི་ག་ལོ་རེད། གྲུམ་ཙེ་ལ་ག་རེ་ཡོད། གྲུམ་ཙེ་མ་རེད་འདི་ག་རེ། ཞུ་ཏི་ཞུ་ཏི། ཞུ་ཏི་ལ་ག་རེ་ཡོད་ཤག་ཨ་ཤ་ངས་ད་ངས་ཁ་པིན་སྟོན་བྱ་འོ་ར། ཞི་ཀྲུའུ་ལ་འཇའ་ཡ་ཟེར་འོ་དེ་ཟེར། འདི་རེད་ཟེར་ཏེ། བྱི་རིལ། བྱི་རིལ་ཟེར་ས་དེ་སའི་ཛི་མང་པོ་འདུག་གཅིག་གཉིས་གསུམ་གྲི། ཝའོ། འདི་ཚང་མ་གྲི་ཨོ་རི་ཇི་ནལ་ལ་འོ་ད་འདི་འདིར་ད་ཨེན་ཊིག་ཅ་ལག་ཡ་སྙེ་མ་སྙེ་མ་གྲི་རེད་ཟེར་ཏེ། བྱིའུ་འདུག་ཅེས་དབྱེ་བ་ཕྱེ་ཡ། ཨོ་ཁེ། ཨ་ནི་ད་གཞན་པ་ད་དྲིལ་བུ་འདུག་ཨ། དྲིལ་བུ། དེ་སེཊ་དེ་དུས་སེཊ་ཡིན་གྱི་རེད། ཧ་གོ་ཡོད་ར། ལག་པ་ནོར་སོང་། ལག་པ་འདི་རེད། འདི་རེད། ལག་པ་གཅིག་ཡ། འདི་ར་འདི་ར། ཨེ་འདི་རེད་རེད། ཨོ་ཁེ། སྐད་ཡག་པོ་འདུག་ད། འདུག་ད་འདུག་ད་རེད། ཉོ་ན་ཤེས་མ་ཤེས་རེད། སྤུ་གུ་ཆུང་བ་རྩེད་མོ་རྩེ་མ་རེད། ཨོ་ཁེ། ཨ་འདི། ཝ། འདི་ག་རེ་གི། གུར་ད། རྟ་ག་ཅིག་རྔ་མ་འོག་ལ་ག་རེ་བྱོ། ཨ་ལེ་ལེ། འདི་དངུལ་རེད། འདི་རྡོག་རྡོག་ཞིག་དོ། འདི་ཚོ་ཚང་མ་གསེར་རེད། ཨེན་ཊིག་ཅ་ལག་འདི་ཚང་མ། རྙིང་པ་རྙིང་པ་རེད་ད། སོ་གཉིས། འདི་སྙིང་རྗེ་མོ། འདི་ཚོ་དཔེ་སྙིང་རྗེ་མོ། ཀ་ལིམ་པོང་། འདི་ཚོ་ཀ་ལིམ་པོང་རེད། ད་དེ་རིང་ཁོང་ཚོ་ཚོང་ཁང་སྒོ་ནས་ཐེངས་མ་དང་པོ་མཇལ་ནས་དེ་ཨ་ཁྱོད་རེད་འདུག་ད། དེ་རེད་ཨོ་ས་རེད་ཤག་སྨོན་ལམ་རྒྱོབ་ཨ་གོ། སྙིང་རྗེ་ཁོ་མོ་མོ་དེ་གཉིས་ཀྱི་མི་ཚེ་གི་ར་རྐང་པ་དང་པོ་ཁོ་མོ་རེད། འདི་ཅི་ཆགས་རེད་མ་བྱུང་ད། འདི་མར་ཁྱེར་སོང་སྟེ། མ་རེད་མ་རེད་མ་རེད། གློག་རེད། ཨོ་ཁེ། ཧན་ད་ལྟ་ང་ཚོ་ཀ་སི་ཊ་མར་ཉི་མ་དང་པོ་བར་ཀ་སི་ཊ་མར་སླེབས་ཟེར་བ་དེ་ཨ་ཅག་ཉོས་སོང་། ཨ་ཅག་ཉོས་ཡིན་པས། ཨོ་ཉོས་ཉོས། ཨོ་ཁེ། གྲུམ་ཙེ་གཅིག་གྲུམ་ཙེ་གཅིག་གཉིས། ག་ཚོད་གྲུམ་ཙེ་ག་ཚོད་ཡིན་ཨ་ཅག་གཉིས་གཉིས་གཉིས། ཨ་ནི་ང་ཚོ་ད་ལྟ་ཨ་ཅག་ལགས་ཀྱིས་གྲུམ་ཙེ་གཉིས་ཉོས་སོང་ཟེར་རོ། བོ་ནི་ཉི་མ་དང་པོ་ཤོག་གོ་ར། ཨ་ནི་བྱ་བ་ལམ་འགྲོ་ཡག་པོ་འབྲེལ་བ་ཞིག་སྨོན་ལམ་ཡོད། ཨོ་ཁེ། བོ་ནི་ག་ཟེར་ལ་བོ་ནི་གྲུམ་ཙེ་གཅིག་ཉོས་སོང་ཟེར། གྲུམ་ཙེ་གཉིས་བྱས། ཨ་ལས་གྲུམ་ཙེ་གཉིས་གཉིས་བཞི་ཉོས། གྲུམ་ཙེ་བཞི། ད་དང་པོ་པེ་ཤ་ལ་ང་འགྲོ་ར་ཡིན། འདི། ཝའོ། པེག་ཆ་སོ་ལེ་པེག་ཉི་མ་དང་ཤོས་བོ་ནི་གཅིག་གྲུམ་ཙེ་བཞི་པེག་ཨོ་ཁེ། ད་བོ་ནི་རྒྱ་ཟེར་ལ་ཡ་ད་པེ་ཤ་མེད་པ་བྱས་ད་གྲངས་མ་བརྩི་བ་བྱས། ཨ་ནི་གཉིས་ཡོད་ར། ཨ་ནི་འདི་གེ་སར་རླུང་རྟ་དེ་ལ་600། ཁྱོན་བསྡོམས་54600་རེད། དེ་ནི་ད་ག་ཚོད་བཅག་ད། ལ་བོ་ནི་ར་ལ། བོ་ནི་རེད་བོ་ནི། བཅག་པ་ར་ཡ། Congratulations. དེ་ཚེ་སྔོན་མ་རྒྱ་ནག་ག་དེ་ཨ་ནི་ཨ་རག་བཏུང་ས་དང་འདི་བླུགས་ས་འགྲོ་ཆོག་ར་དེ་འདྲའི་འགྲོ་ཆོག་རེད། དེང་སང་འགྲོ་བྱས་ན་ཨ་ནི་མི་དེ་ཚོས་ད་ནང་ལ་ནང་མི་ཉུང་ཉུང་ཡོད་ན་ཨ་ནི་སོ་སོ་གི་ཆུ་གྲང་མོ་བཟོ་ཡ་ཡིན་ནའི་རེད། ཨ་ནི་མཆོད་ཆང་རིགས་དེ་ཚོ་བླུགས་ནའི་དེ་ན་འགྲིག་གོ་རེད། སྙིང་རྗེ་མོ་དེ་རེད་མོ། ད་འདི་འགྲོ་ཆ་བཞག་པ་ཡིན་ན། འདི་འགྲོ་བྱས་ན་ཉི་མ་ཨི་ཇིབ་གི་ཅི་ཨ་ནི་ཁོང་ཚོ་གི་ཅི་ད་ཆང་དང་དེ་འདྲས་བླུགས་ས་དེ་འདྲས་འགྲོ་ཅི་ཆགས་ཡོད་རེད། ཨེན་ཤན་ཅ་ལག་རེད། འདི་ཚང་མ་ལ་ཨེན་ཊིག་ཡོད། ཚེ་སྔོན་མ་ཅིག་ཅ་ལག་དེ་འདྲས་རེད། ད་དེང་སང་མི་དེ་ཚོ་ག་རེ་བྱེད་ལབ་ན་ད་སོ་སོ་བུམ་པ་འགྲོ་བཟོས་དོ། མཆོད་བཤམས་སྒང་ལ་ཡར་བསྒྲིགས། དེ་ནང་ལོགས་ལ་མེ་ཏོག་འགྲོ་བླུགས་བྱས་པ་དཔེ་ཡག་པོ་རེད། དེ་སེཊ་གཅིག་ཡོད་རེད། ཨ་ནི་འདི་འདྲ་འདྲ་ཅིག་ཆ་བཞག་པ་ཡིན་ན་ཡང་། ཚེ་སྔོན་མ་ག་ཅིག་ཅ་ལག་རྐྱང་རྐྱང་རེད། འདི་ན་མང་ཆེ་ད། ཚེ་སྔོན་མ་ག་ཅིག་ང་ཚོ་བོད་སྐད་ཐོག་ལབ་ན་དེ་རྒྱུ་ཆ་དེ་ལི་ལ་དེ་ཆགས་ཡོད་རེད། རྒྱུ་ཆ་དངོས་གནས་རྙིང་པ་དེ་འདྲ་རེད། འདི་འདྲ་ཆ་བཞག་པ་ཡིན་ན་ང་ཚོ་བོད་ལ་ད་རྩམ་པ་བླུགས་ས་ཡིན་ནའི་རེད། ཨ་ནི་ནས་དང་དེ་འདྲ་མང་པོ་བླུགས་རོགས། འདི་ལ་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་དེ་གང་ཚ་བྲིས་ཡོད་རེད་རི་མོ། ད་ག་ནང་བཞིན་གྱི་དེ་ཚོ་ཡོད་རེད། ང་ཚོ་བོད་ལ་ད་རྩམ་པ་བླུགས་ས་རེད། ད་ག་ནང་བཞིན་གྱི་ཤ་སྐམ་པོ་བླུགས་ཡ་ཡིན་ནའི་རེད། ནང་ལ་དེ་ཚོ་འགྲུལ་པ་འགྲོ་སླེབས་ཡིན་ན་དེ་ཚོ་ལ་ད་ཡ་སྐྱེལ་ཡ་འགྲོ་དང་དེ་ལ་ཡོད། ཨེ་འདྲ་འགྲོ་ཆགས་པ་རེད། འདི་འགྲོ་བྱས་ཟེར་ན་ཨ་ནི། ཉི་མ་ཨི་ཇིབ་གི་ཅི། ཨ་ནི་མི་གཅིག་གི་ཅི། ཨ་ནི་ཨ་རག་བཏུང་ས་འདྲ་བོ་དང་དེ་འདྲའི་འགྲོ་ཆགས་ཐོན་རེད། དེ་ཚོ་དཔེ་རྒྱུ་ཆ་རྙིང་པ་རེད་ད། ཡོད་རྙིང་པ་དེ་འདྲ་རེད། དེང་སང་དུས་ཚོད་དེ་ལ་ཡིན་ན་དེ་ཚོ་རག་ཡ་དཔེ་ཁག་པོ་རེད། དཔེ་མི་སྲིད་ཀྱི་ཡག་པོ་འདུག་བུར་བ་ད་འདུག་བུར་བ། དེ་གི་ཚང་མ་ད་ད་ག་རང་རེད། དམིགས་བསལ་གྱི་འདི་འདྲ་ཅིག་ཆ་བཞག་པ་ཡིན་ན། ང་ཚོ་བོད་ཀྱི་ཅིག་ཅ་ལག་རེད་ད་དེ་ཚོ། འདི་ནང་ལོགས་ལ་ད་རི་མོ་དང་ཁྱུང་གི་ཅིག་དང་འབྲུག་དང་སེང་གེ་དང་དེ་འདྲའི་གི་ཅིག་རི་མོ་རྐྱང་ཡོད་རེད། འདི་ག་འདྲ་ཅིག་རེད་ལབ་ན་ཚེ་སྔོན་མ་ང་ཚོ་བོད་ལ་ཡོད་དུས་ཙམ་པ་སྤོས་བླུགས་ས་དེ་འདྲ་རེད། སྤོས་བླུགས་ས་དཔེ་མི་སྲིད་ཡག་པོ་དེ་འདྲ་རེད། དེ་ལག་པ་རང་གི་ཅིག་བཟོས་རྒྱུ་རེད། དེ་ཚང་མ་བརྐོས་རྒྱུ་ཡོད་གང་ལྟར། ཚེ་སྔོན་མ་ཡིན་དུས་ཙམ་པ་ལག་པ་ཡིས་བརྐོས་རྒྱག་རྒྱུ་དེ་འདྲ་རེད། འདི་ན་སྤོས་བླུགས་ས་དང་དེ་འདྲ་རེད། འདི་བས་ད་ད་ཅི་འགྲོ་རེད་ད། ང་ཚོ་བོད་ལ་ཡིན་ད་རྟེན་འབྲེལ་བཟང་དུས་ཚོད་སྐབས་སུ་ནི། རྩམ་པ་ཡིན་ནའི་རེད། བྱི་རིལ་དང་ཤ་སྐམ་པོ་བླུགས་ས་དང་དེ་འདྲ་ག་རེ་ཡིན་ནའི་འགྲིག་གི་རེད། འདི་འདྲ་ཅིག་ཆ་བཞག་པ་ཡིན་ན་ང་ཚོ་སྔོན་མ་བོད་ལ་ཆང་མང་པོ་བཏུང་གི་རེད། ཨ་ནི་ཆང་བླུགས་ས་འདྲ་ཅིག་ནང་འགྲོ་རེད། ད་ལྟའི་དུས་ཚོད་ཚོད་ད་སོ་སོ་ད་ག་རེ་བཟོས་བཟོས་རོགས། ག་རེ་བཟོས་བཟོས་འགྲོ་རེད། དེ་ནི་མ་ཚང་མ་འགྲོ་འགྲོ་རེད། ཕོར་པ་དེ་ཚོ་འདྲ་ཅིག་ཆ་བཞག་པ་ཡིན་ན་ང་ཚོ་ད་ལྟའི་དུས་ཚོད་ཚོད་ལ་ཡིན་ན་རྩམ་པ་བླུགས་ས་དང་དེ་འདྲ་བཟོ་གི་རེད། ད་འདི་འདྲ་ཅིག་ཆ་བཞག་པ་ཡིན་ན། ཕོར་པ་ཆེན་པོ་ཡོད་བསམ་པ། ཁོ་ལ་དངུལ་བརྒྱབ་ནས་འོག་ནས་ཡར་འདུག་དངུལ་བརྒྱབ། ད་ཚོད་དུས་ཚོད་དེ་ལ་དངུལ་བརྒྱབ། ནང་ལོགས་ལ་དངུལ་འགྲོ་བཏང་། དངུལ་རི་མོ་འགྲོ་བཟོས་དོ། ཚང་མ་རྙིང་པ་རེད། ཅ་ལག་པུ་ར་རྙིང་པ་དེ་འདྲ་རེད། འདི་རྫ་མ་འདྲ་ཆ་བཞག་པ་ཡིན་ན་དེང་སང་གི་དེ་རྫ་མ་དེ་དང་མ་རེད། དེ་རྫ་མ་དེ་དངོས་གནས་རྙིང་པ་དེ་འདྲ་རེད། རྒྱ་མི་ཡི་དེ་རེད། ཚེ་སྔོན་མ་ནས་ཡོད་རྒྱུ་དེ་འདྲའི་རྫ་མ་དེ་འདྲ་རེད། འདི་ཡིན་མིན་ལབ་ཡ་བརྗོད་ར། འདི་ག་འདྲས་རེད་ལྟ་བར་ལབ་ན། གཅིག་ཏུ་དང་པོ་དེ་ལ་ཁོ་རང་གི་ཅིག་དོན་དག་ཅིག་བྲིས་ཡོད་རེད། གཉིས་པ་དེ་དེའི་འོག་ལ་ཁོ་རང་ཚོ་གི་ཅིག་མོར་དེ་འདྲ་ཡོད་རེད། མོར་ཡོད་རེད། ད་ད་ལྟའི་དུས་ཚོད་ང་ཚོ་ད་ལྷག་དཀར་འདྲ་བོ་དང་ད་ཆང་ས་དེ་འདྲ་ལ་འགྲོ་དུས་ཙམ་པ་གའུ་མང་པོ་བཏགས་འདུག་མང་ཆེ་ད་རྒྱ་གར་ནས་བཟོས་རྒྱུ་འདྲ་གའུ་དེ་འདྲ་འདུག་ད་དེ་ཚོ་གའུ་འདྲ་ཆ་བཞག་པ་ཡིན་ན། ད་བོད་ནས་འཁྱེར་རྒྱུ་རང་རེད། སྔོན་མ་ད་བོད་ནས་ཚུར་རྒྱ་གར་ལ་ཚུར་བྲོས་ཡོང་དུས་ཙམ་པ་གའུ་དེ་འདྲ་རྐྱང་རྐྱང་རེད། དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། སྤུས་གཙང་དེ་འདྲ་ཡོད་རེད་ད། ཨོ་ཁེ། ཨ་ནི་ད་ལྟ་ཨ་ཅོ་འབྲུག་པ་ཨོ་རྒྱན་ལགས་ཀྱིས་ད་འདི་བོ་ནི་རྒྱག་སོ་ཆེ། བོ་ནི་གཉིས་པ་འདི། བོ་ནི་དང་པོ་རྒྱག་སོ་ཟེར། བོ་ནི་གཉིས་པ་ཆེ། ད་འདི་ཉི་མ་དང་པོ་འདི་ལ་ཡོད། སྒོར་མོ་ག་ཚོད་ལ་སོ། 1000་ག་ཚོད་ལ་སོ། 1500་ལ་སོ། ག་ཚོད་ལ། ཨོ་ཁེ། འདི་ལ་སྒོར་མོ་1500་ལ་ཟེར། ཡག་པོ་འདུག་ད། ལག་པ་གཡས་པ་དེ་འོ་ར། ཨོ་ཁེ། ཨོ་ཁེ། བོ་ནི་རྒྱག་སོ་ཆེ། བོ་ནི་གཉིས་པ་ད་ཆ་འབྲུག་པ་ལགས་ཀྱིས། ཨོ་ཁེ། ཨ་ནི་ད་ལྟ་འདི་ད་འདི་གྲུམ་ཙེ་ཞིག་ཡོད་ཡ། ད་འདི་ནེ་པཱལ་དང་ཨ་ནི་ན་ཐུ་ལ་གྱི་གྲུམ་ཙེ་ཟེར་ཟེར། ཨ་ནི་ནེ་པཱལ་འདི་དེང་སང་ཀར་ཀོ་ལི་ཊི་དེ་སྐྱོ་རུ་ཡོད་ལ་ཟེར། ཨ་འདི་བོད་ཀྱི་ཟེར་ད་ན་ཐུ་ལ་ད་བོད་ཀྱི་ས་མཚམས་འདྲ་ཆགས་ཡོད་ར། ཨ་འདི་འདི་ལ་ཡ་དམིགས་བསལ་གྱི་ལབ་ན་ད་ང་ཚོ་ཚེ་རིང་རུ་ལབ་ན་ཡ་ལོང་ཊའིམ་ལབ་ཡ་ཅིག་ཡོད་ཡ། རྒྱུན་རིང་པོ་འདང་གི་ལ་ཟེར། དཔེ་ཆ་ན་ང་ཚོ་སྤུ་གུ་སྤུ་གུ་འདང་ཡ་ཅིག་ཡོད། འོ་འདི་འདྲ་དཔེ་ཆ་ན་ལོ་100་འདྲ་ད་ལོ་70 80 100 200་འདྲ་འདི་ལ་ཟེར། ཀ་ལར་ཕེག་མ་བྱ་བ་བྱས། ཨ་འདི་ལ་ཀོ་ལི་ཊི་ཡག་པོ་ཡོད་རེད་ལ་ཁོ་རང་གི་ད་རིགས་ཅོག་ལིང་འདུག་ར། ནེ་པཱལ་འདི་ད་ཡང་ལོ་ཁ་ཤས་ལོ་གསུམ་བཞི་ན་ཀ་ལར་འདི་ཕེག་འགྲོ་ཆགས་འགྲོ་ཟེར། འདི་ཆགས་མ་ལ་ཟེར་དམིགས་བསལ་གྱི། ཨ་ནི་གཞུག་མ་སོ་སོ་དཔེ་ཆ་བལྟས་པ་ཡིན་ན་དཔེ་ཆ་འདི་འཕྲོ་བརླག་མ་འགྲོ་བ་བྱས། འགྲོ་སོང་པེ་ས་བཏང་ན་བའི་འགྲོ་སོང་ཏག་ཏག་བཏང་ཡ་ཅིག་འོ་དེ་རེད་ཤག་ཡ། ཨ་ནི་ད་བརྙན་ཐུང་འདི་ང་དེ་རང་མཚམས་བཞག་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་གལ་སྲིད་སྦིར་ལ་ད་སྦིར་ཡང་མ་ཆ་དེ་ངེས་གཅིག་ཡིན་ན་ཨ་ནི་ཁོང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ད་ཁོང་ཚོ་གཉིས་ཀྱི་འདི་རྐང་པ་འདི་ད་གོམ་པ་རྒྱག་ས་ཐེངས་མ་དང་པོ་ཆགས་འདུག་ར། ཨ་ནི་གང་མང་མང་ཅིག་ཨ་ནི་སོ་སོ་མ་ཉོ་ན་བའི་སུ་བསྡད་ཤོག་ར། ལྟ་ག་ཤོག་དེ་ཡང་མ་ལྟ་ར། ཨ་ནི་ཧ་གོ་ར་ཞུ་མ་ཡ་རྗེས་ལ་ཉོ་ཡ་གི་པི་ལ་ནིང་འགྲིག་ག་ཞུ་ར། ཨོ་ཁེ། ཨ་ནི་བརྙན་ཐུང་འདི་དེ་རང་མཚམས་བཞག་ཡིན། ཨ་ནི་ག་ལ་གོ་རེ་གལ་སྲིད་ཡག་པོ་བྱུང་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལེ།